བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོའི་བོད་ཟླ་6པའི་ཚེས་6། ཕྱི་ལོ་2025ཕྱི་ཟླ་8པའི་ཚེས་12རེས་གཟའ་ལྷག་པའི་ཉིན། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞིན་གཙོ་བོ་འཛམ་གླིང་གི་ནང་དུ་བོད་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་ཁག་བསྐྱར་ནན་གྱིས་སྙན་སྒྲོན་ཞུ་རྒྱུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་དེ་རེད། ཕྱི་ལོ་2025ཟླ་བ་7པའི་ཚེས་21ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ནིའུ་ཡོག་དང་ཧྥི་ལ་ཌེལ་ཕི་ཡ་ནས་རྒྱལ་སྤྱིའི་བོད་རང་བཙན་འཐབ་རྩོད་པའི་ངོས་ནས་ཡུ་གུར་བཙན་བྱོལ་གཞུང་དང་ལྷན་དུ་ཨ་རིའི་གྲོས་ཚོགས་ཁང་ནང་ཟུར་དུ་ཚོགས་འདུ་ཞིག་འཚོགས་རྒྱུར་རིང་མིན་ཕྱི་ཟླ་5པའི་ཟླ་མཇུག་ནས་འབད་བརྩོན་གྱིས་ཕན་ཚུན་བགྲོ་གླེང་རིམ་པ་བཞི་ཙམ་ཞུས་པ་དང་། དང་ཐོག་ཁ་པར་གྱི་འབྲེལ་བ་བྱས། གཉིས་པར་དངོས་སུ་ཐུག་འཕྲད་ཀྱིས་ཨ་རིའི་ནིའུ་ཡོག་ཏུ་ཇ་ཁང་ཞིག་ནང་ཆུ་ཚོད་2ཙམ་བགྲོ་གླེང་ཞུས། གསུམ་པ་དང་བཞི་པ་དྲ་ཐོག་བརྙན་འཕྲིན་བརྒྱུད་ཆུ་ཚོད་རེ་རེ་ཐེངས་གཉིས་ལ་ཚོགས་རྗེས། ང་ཚོའི་ངོས་ནས་ཡིག་ཆ་དང་འཕྲེད་དར་མཛད་རིམ་སོགས་གཏན་འབེབས་བྱས་པའི་མཐར། ལས་འགུལ་དངོས་སུ་ཕེབས་མཁན་ང་ཚོའི་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་ཚེ་བརྟན་ལྷ་རྒྱལ་ལགས། དོན་གྲུབ་ལྷ་དར་ལགས། ཐུབ་བསྟན་ཆོས་ཉིད་ལགས། བེ་རི་སངས་དགའ་ལགས། བྱམས་པ་འབྱོར་ལྡན་ལགས། བསྟན་འཛིན་དབང་འདུས་བཅས་ཀྱིས་བོད་མི་ས་ཡ་དྲུག་གི་སྐུ་ཚབ་མཚོན་ཐུབ་ཙམ་ཡིན། དེ་བཞིན་ལྷན་ཚོགས་ཐོག་ཨ་རིའི་དམག་དཔོན་ཟུར་པ་དང་རྒྱ་ནག་པེ་ཅིན་དུ་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་ཟུར་པ་སྐུ་ཞབས་བེན་ལོ་སན་སོགས། ཨ་རིའི་གཞུང་གི་ཁྲིམས་རྩོད་པ་སྐུ་ཞབས་ཨན་ཐོ་ནི་ཡ་མཆོག་དེ་བཞིན་ཨ་རིའི་ལས་བྱེད་ཁག་ཅིག་དང་ཡུ་གུར་བཙན་བྱོལ་གཞུང་གི་ཕྱི་སྲིད་བློན་ཆེན་སྐུ་ཞབས་སེ་ལི་ཧ་ཏ་ཡར་ལགས་དང་ཁོང་གི་ལས་རོགས་རྣམ་པ་ཕེབས་འདུག་དེ་ནས་ཕྱོགས་སོ་སོའི་སྐུ་ཚབ་ཀྱིས་རྒྱལ་ཁབ་སོ་སོའི་རང་བཙན་འཐབ་རྩོད་དང་རྒྱ་ནག་གི་བཙན་གནོན་འོག་གི་དཀའ་སྡུག་དེ་བཞིན་བཙན་གནོན་མྱོང་མཁན་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་རྒྱབ་སྐྱོར་སྐོར་ངོ་སྤྲོད་གཏམ་བཤད་དང་དྲི་བ་དྲིས་ལན་དང་ཟུང་འབྲེལ་བསྒྲགས་གཏམ་ཞིག་ཀྱང་སྤེལ། ད་དུང་སྐུ་ཞབས་ཀིམ་བརྒྱུད་ནས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་བོད་རང་བཙན་ཁུངས་སྐྱེལ་གྱི་ལོ་རྒྱུས་དང་བོད་རང་བཙན་འཐབ་རྩོད་ལ་རྒྱབ་སྐྱོར་དགོས་པའི་ཞུ་ཡིག་ཕུལ་ཡོད། རྩ་བའི་ཁ་སང་གི་ལས་རིམ་དེའི་ཐོག་མཉམ་ཞུགས་པ་སྐུ་ཚབ་རྣམ་པས་གསུང་བཤད་རིམ་པ་གནང་ཡོད། བོད་མིའི་སྐུ་ཚབ་ཁོངས་ནས་བསྟན་འཛིན་དབང་འདུས་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་གཙོ་འདོན་གྱིས། བོད་ནི་ཁྲིམས་མཐུན་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་དང་། ང་ཚོར་ལོ་ངོ་སྟོང་ཕྲག་ལྷག་རིང་རང་གི་རིག་གཞུང་དང་ཐུན་མོང་མ་ཡིན་པའི་ངོ་བོ་ཞིག་ཡོད་ཅེས། ལྷག་པར་ཕྱི་ལོ་1951ལོར་རྒྱ་ནག་གིས་བཙན་བཟུང་བྱས་པ་དེ་བཅིངས་འགྲོལ་མ་ཡིན་པར་བཙན་འཛུལ་བྱས་པ་རེད་ཅེས་འགྲེལ་བརྗོད་ཀྱིས། ད་ཆ་སྐད་ཆ་སྟོང་པ་བཤད་པའི་དུས་ཚོད་རྫོགས་ཟིན་པ་དང་། ང་ཚོས་དངོས་སུ་ལག་ལེན་བསྟར་དགོས་པ་དང་། བོད་མི་རིགས་ཀྱི་འཚོ་གནས་འགན་ལེན་གནང་ཐུབ་པ་ནི་རང་བཙན་ཁོ་ན་ཡིན་པར་ནན་བརྗོད་བྱས་ཡོད། ཕྱི་ཟླ་6པའི་ཚེས་10ཉིན་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚེས་བཅུའི་ལས་འགུལ་ཐེངས་10པ་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ཕོ་བྲང་དཀར་པོའི་མདུན་དུ། ཨ་རིའི་གཞུང་ནས་བོད་དོན་ལ་རྒྱབ་སྐྱོར་དང་བོད་མི་རྣམས་ལ་ཨ་རིའི་རོགས་དངུལ་མུ་མཐུད་ཐོབ་པའི་རེ་སྐུལ། དེ་བཞིན་བོད་པའི་གསར་ཁང་རྣམས་མུ་མཐུད་གསར་འགྱུར་འདོན་སྤེལ་ཆེད་མཐུན་འགྱུར་རོགས་རམ་ཡོང་བར་ལས་འགུལ་སྤེལ་གནང་སོང་། ཡང་ཕྱི་ཟླ་7པའི་ཚེས་10རེས་གཟའ་ཕུར་བུའི་ཉིན་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚེས་བཅུའི་ལས་འགུལ་ཐེངས་11པ་དེ་བཞིན་ནིའུ་ཡོག་ཏུ་ཡོད་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གནང་སོང་། ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ལོ་2025ཟླ་7པའི་ཚེས་13རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་10པའི་ཐོག་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་དང་འབྲེལ་བའི་ངན་བྱུས་ལག་བསྟར་བྱ་བཞིན་པའི་ཡིག་ཆ་ཨང་ལྔ་པ་ཞེས་པའི་སྐོར། མང་ཚོགས་ལ་གཏམ་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་གནང་འདུག་བོད་ནང་གི་གཞས་པ་གྲགས་ཅན་ཨ་སངས་ལགས་ཀྱིས་འདི་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པར་རྟེན་འབྲེལ་གྱི་འཁྲུངས་སྐར་གླུ་གཞས་འབུལ་བར་རྒྱ་དམར་གཞུང་ནས་ཁོང་འཛིན་བཟུང་ཐོག་གར་སོང་ཆ་མེད་གྱུར་བར་གནས་ཚུལ་གོ་ཐོས་བྱུང་བར། ཁེ་ན་ཌའི་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ཀྱིས་ཕྱི་ཟླ་7པའི་ཚེས་23རེས་གཟའ་ལྷག་པའི་ལྷག་དཀར་འདུ་འཛོམས་དང་བསྟུན་ཁོང་གིས་གསུངས་དོན། འདི་གཞས་འདི་ང་ཚོ་སྒོར་གཞས་ཉི་མ་ལ་བཏང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་འདི་གཞས་འདི། གཞས་ཀྱི་ཚིག་འདི་ཁྱོད་རང་ཚོ་གིས་གོ་བ་ཡིན་ན་ར་སེམས་པ་སྐྱོ་ཡ་རེད། བོད་པ་མི་གཅིག་ང་རང་ཚོ་མི་རིགས་གཅིག་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ལོ་90ལ་གཞས་བཏང་དུས་སྐབས་སུ་མི་འདི་བཙོན་ཁང་ལ་བདག་བཞག་ཡོད་རེད། ཕལ་ཆེར་མི་མང་ཚང་མས་མཁྱེན་གྱི་ཡོད་འགྲོ། ར། སོ་འདི་འདི། དེ་ནས་ཕྱི་ཚེས་25ཉིན་ཀྲོ་རོན་ཊོ་དུ་ཡོད་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་དུ་ཀྲོ་རོན་ཊོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཛ་དྲག་གི་ལས་འགུལ་སྤེལ་གནང་སོང་། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཟླ་7པའི་ཚེས་27རེས་གཟའ་ཉི་མའི་སྔ་དྲོ་ཕྱག་ཚོད་11ནས་12བར་ནིའུ་ཡོག་ཏུ་ཡོད་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་དུ་ཞལ་དཔང་ཨ་སང་ལགས་དང་ཁོང་གི་འབྲེལ་ཡོད་ཁག་འཕྲལ་དུ་གློད་བཀྲོལ་དགོས་པའི་ཛ་དྲག་གི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་བ་མ་ཟད། ཕྱི་ཟླ་8པའི་ཚེས་3ཉིན་སླར་ཡང་ནིའུ་ཡོག་དགྲ་བོ་རྒྱ་ནག་གཞུང་ཚབ་མདུན་དུ་ལས་འགུལ་སྤེལ་གནང་སོང་། ཕྱི་ཟླ་7པའི་ཚེས་4ཉིན་ཨ་རིའི་རང་བཙན་ཉིན་མོ་དང་བསྟུན་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་དང་སྐུ་ཞབས་བསྟན་པ་འཇམ་དབྱངས་ལགས་གཉིས་ཀྱིས་ཨ་རིའི་ཁ་ལི་ཧྥོར་ནི་ཡའི་སན་ཧྥ་རན་སིས་ཀོར་ཡོད་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་མདུན་དུ་ཞོགས་པ་ཆུ་ཚོད་11དང་ཕྱེད་ཀ་ནས་ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀ་བར་ཨ་རིའི་དཔའ་བོའི་ཉིན་མོ་དང་བསྟུན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བར་ས་གནས་སན་ཧྥ་རན་སིས་ཀོ་ཡི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྒྱུན་ལས་རྣམ་པ་དེ་བཞིན་མི་མང་དང་ས་གཞོན་གྱི་རྒྱུན་ཟུར་འགའ་རྒྱབ་སྐྱོར་ཆེད་ཕེབས་གནང་བར་དམིགས་བསལ་གྱི་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་བཞིན་ཕྱི་ཟླ་7པའི་ཚེས་10ཉིན་དུས་རྒྱུན་ཟླ་བ་དག་པའི་ཚེས་10ནམ་ཡིན་ལ་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བོད་རང་བཙན་གྱི་ལས་འགུལ་དྲིལ་བསྒྲགས་དེ་བཞིན་ཕི་ལ་ཌེལ་ཕི་ཡའི་ཨ་རིའི་རང་བཙན་ཚོགས་ཁང་མདུན་དུ་ཁོང་དང་ཁོང་གི་ཕྱག་རོགས་ཨ་རི་བ་སྐུ་ཞབས་ཇོན་ལགས་རྣམ་གཉིས་ཀྱིས་སྤེལ་གནང་སོང་། ཡང་ཕྱི་ཟླ་6པའི་ཚེས་2ཉིན་བོད་དོན་གོམ་བགྲོད་ལས་འགུལ་བ་གསུམ་ཧྥ་རན་སིའི་གྲོང་ཁྱེར་ཆེ་ཤོས་གཉིས་པ་ལི་ཡོན་དུ་བདེ་ཐང་ངང་འབྱོར་བ་དང་ས་གནས་དེའི་མི་མང་ཚོར་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་གནང་འདུག། ཕྱི་ཟླ་7པའི་ཚེས་6ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧྥ་རན་སི་ས་གནས་བོད་རིགས་མཐུན་ཚོགས། ཧྥ་རན་སི་བོད་མི་བཅས་མཉམ་འབྲེལ་ཐོག་རྒྱ་མི་འགྲེམས་སྟོན་ཁང་གིས་བོད་རྒྱལ་ཁབ་ཀྱི་མིང་དེ་བསུབ་པར་བསྐྱར་གསོ་མ་བྱས་ཚེ་ཁྲིམས་ཁང་དུ་འགྲོ་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། ཕྱི་ཟླ་7པའི་ཚེས་4ཉིན་ཕྱི་དྲོ། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཐའེ་ཝན་དང་ཧོང་ཀོང་བོད་སོགས་ཀྱི་ལས་འགུལ་བ་རྣམས་གདན་ཞུ་གིས་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་དགྲ་བོ་རྒྱ་དམར་ལ་ཁ་གཏད་གདོང་ལེན་གནང་ཕྱོགས་ཀྱི་བརྗོད་གཞི་ཐོག་བཞུགས་སྒར་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་མང་ཚོགས་ལ་གཏམ་བཤད་དང་དྲི་ལན་སོགས་ཀྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། ཕྱི་ཟླ་6པའི་ཚེས་8ཉིན་ས་གནས་ནིའུ་ཡོག་ནིའུ་ཇར་སིའི་མངའ་རིས་སྤྱི་མཐུན་ཚོགས་པས་ནིའུ་ཇར་སིའི་ཀརྨ་ཐུགས་གསུམ་ཆོས་གླིང་དུ་གོང་ས་མཆོག་གི་སྐུའི་གོ་སྟོན་དང་བསྟུན་མངའ་རིས་དར་ཆེན་སྐུ་བཞེངས་སྒྲེང་འཛུགས་གནང་སོང་བ་དེས། བོད་ནང་དུའང་མངའ་རིས་དར་ཆེན་སྒྲེང་འཛུགས་གནང་བ་མ་ཟད་རྒྱ་གར་དང་ལུང་པ་མང་པོའི་ནང་དུ་སྐུའི་གོ་སྟོན་དང་འབྲེལ་དར་ཆེན་སྒྲེང་འཛུགས་གཟབ་རྒྱས་གནང་སོང་། མངའ་རིས་དར་ཆེན་དེ་ནི་ལམ་ལུགས་གོམས་སྲོལ་དང་རིག་གཞུང་ཙམ་མ་ཡིན་པར་བོད་རྒྱལ་ཁབ་ཀྱི་བདག་དབང་དང་འབྲེལ་བ་ཡོད་པའི་གནད་དོན་གལ་ཆེན་ཡིན་པ་ལྟར་བོད་མི་ཚང་མས་དོ་སྣང་བྱེད་དགོས་པའི་ལོ་རྒྱུས་ཀྱི་དར་ཆེན་ཞིག་ཡིན་པའང་རེད་འདུག། ཕྱི་ཟླ་7པའི་ཚེས་9ཉིན་ནིའུ་ཡོག་ནིའུ་ཇར་སིའི་མི་མང་ལྷག་དཀར་ཚོགས་པས་ལྷག་དཀར་དང་བསྟུན་གོང་ས་མཆོག་གི་སྐུའི་གོ་སྟོན་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེའི་སྐབས་སུ་ནིའུ་ཡོག་མི་མང་ལྷག་དཀར་ཚོགས་པ་གིས་གསུང་དོན་ལ་ལོ་ངོ་12རིང་ལ་ལྷག་དཀར་མ་ཆད་པར་མུ་མཐུད་དེ་སྲུང་བརྩི་ཞུས་པ་དང་ལྷན་དུ་འཛམ་བུ་གླིང་ཡོངས་ལ་ལྷག་དཀར་དར་ཁྱབ་ཆེན་པོ་འགྲོ་ཐུབ་པ་དེ་ནིའུ་ཡོག་ནིའུ་ཇར་སིའི་མི་མང་གི་གཟི་བརྗིད་དང་སྤོབས་པ་ཡིན་གསུངས་གནང་སོང་། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཟླ་བ་འདིའི་ནང་ལས་འགུལ་སྤེལ་མཁན་སྒེར་དང་ཚོགས་པ་ཁག་ནི། ནིའུ་ཡོག་རྒྱལ་སྤྱིའི་བོད་རང་བཙན་འཐབ་རྩོད་པ་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས། ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ཁེ་ན་ཌ། ཊོ་རོན་ཊོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་རིའི་སན་ཧྥ་རན་སིས་ཀོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས། ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། ཧྥ་རན་སིའི་གོམ་བགྲོད་ལས་འགུལ་བ་བསོད་ནམས་དབང་འདུས་ལགས་དང་བསོད་ནམས་སྟོབས་རྒྱལ་ལགས། དེ་བཞིན་བསོད་ནམས་དོན་གྲུབ་ལགས། ཟླ་བ་འདིའི་ནང་གི་ལས་འགུལ་སྤེལ་མཁན་ཚོགས་པ་དང་སྒེར་ཡོངས་རྫོགས་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་འཐབ་རྩོད་བརྒྱུད་ལམ་ཊི་བེཊ་སི་ཊ་གལ་པར་གྱིས་ཟླ་བ་འདིའི་ནང་ལས་འགུལ་སྤེལ་མཁན་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། 2025ནས་2035བར་ལོ་ངོ་10འི་རིང་ལ་ང་ཚོ་བོད་མི་ཚང་མས་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་ཐུན་མོང་གི་དགྲ་བོ་ངོས་འཛིན་པ་ཐོག་བོད་རྒྱལ་ཁབ་སླར་གསོ་བྱེད་རྒྱུར་ལས་འགུལ་གང་མང་སྤེལ་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་མ་དེ་ཟླ་བ་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གསན་གཟིགས་གནང་མཁན་བོད་མི་ཡོངས་ལ་བོད་ཀྱི་འཐབ་རྩོད་བརྒྱུད་ལམ་ཊི་བེཊ་སི་ཊ་གལ་པར་གྱིས་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཟླ་བ་རྗེས་མའི་གསར་འགྱུར་ནང་མཇལ་ཡོང་། ཐུགས་རྗེ་གནང་།